ཨ་ནི། ངའི་སྐད་འདི་ཡག་པོ་གསན་གྱི་ཡོད་ན། བཀྲ་ཤིས་བདེ་ལེགས། ངའི་སྐད་འདི་ཡག་པོ་གསན་གྱི་ཡོད་ན། ཨ་ནི། ཡག་པོ་གསན་གྱི་ཡོད་ན་མཐེ་བོང་ཅིག་བླངས་རོགས་གནང་། ལགས་སོ། དབང་མོ་ལགས། ངའི་སྐད་འདི་ཡག་པོ་གསལ་པོ་འདུག་པས། ལགས་སོ། ཐུགས་རྗེ་གནང་། ཨ་ནི་ད་ད་ལྟ་དེ་ངོ་དེབ་ནས་ཐད་གཏོང་མགྱོགས་པོ་ཅིག་ཛ་དྲག་ཅིག་ཡོང་དགོས་ཐུག་ཟེར་བ། ད་ཅི་སྔོན་ལ་ད་ལྟ་བསོད་ནམས་རྡོ་རྗེ་ལགས་ཡོད། ཧོབ་ཕློ་ཊི། ཧོབ་ཕློ་ཊི་གི་ཡུ་ཊུབ་ཁ་སང་དགོང་དག་ཅིག་བཟོས་གནང་ཤག་ར། ཨ་ནི་འདི་རྗེས་ནས་འབྲེལ་བ་བྱུང་སོང་། ཨ་ནི་ད་ང་ལས་ཀ་གི་དུས་ཚོད་ཅིག་དཀྱིལ་མ་ལ་ཁོ་རང་མཉམ་དུ་ལ་ཨ་ནི་ཡུ་ཊུབ་ནང་ལ་ཐད་གཏོང་ཅིག་ཡུ་ཊུབ་ཀྱི་ནས་ཐད་གཏོང་ཅིག་འགྲོ་ཡའི་སྐད་ཆ་བཤད་ཡིན་པ། ད་ཡིན་ནའི་ད་ལྟ་དུས་ཚོད་དང་ཨ་ནི་ཡང་སྒྲིག་གཞི་ཅིག་གི་རྐྱེན་པས་ཀྱི་ཐོག་ནས་ཨ་ནི་དང་པོ་ངེད་ལ་ཡུ་ཊུབ་ནང་ལོགས་ལ་མ་འགྲོ་ཡ་བྱས་པ་ཡིན། འོ་དེ་འདྲ་ཞིག་ད་ཡིན་ནའི་ད་ལྟ་རྣམ་པ་ཚོ་ལ་ཨ་ནི་ང་རང་གི་ངོ་དེབ་ནས་ཨ་ནི་ཐད་གཏོང་ཡོང་ཡ་འདི་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་མཐོང་སོང་། ད་ཉི་མ་གསུམ་བཅུ་དུས་དྲན་ཉིན་མོ་འདི་རེད། ཨ་ནི་གསུམ་བཅུ་དུས་དྲན་ཉིན་མོ་འདི་ཨ་ནི་གང་ཡང་ཅིག་དཀའ་ངལ་མེད། ད་ཡིན་ནའི་གི་འདི་སང་ཉིན་དེ་ལ་ཨ་ནི་ངེད་ཀྱི་ད་ལྟ་དེ་ལ་ང་རང་ངོ་ཤེས་པ་དང་རོགས་པ་དང་ཨ་ནི་ཡང་ས་གནས་གཞན་པ་གི་ངོ་ཤེས་པ་དེ་ཚོ་གིས་ང་ལ་བརྙན་ཐུང་གི་ལིང་ཅིག་བསྐུར་ཡོང་གི་འདུག་ཕེ་སི་བུག་གི་ལིང་ཅིག་བསྐུར་ཡོང་གི་འདུག་ངས་འདི་ག་ཚོད་མནན་ན་ངས་འདི་ལྟ་ཐུབ་ཀྱི་མི་འདུག་འདི་རྗེས་ནས་ཨ་ནི་ངེད་ཀྱིས་ག་འདྲས་ཧ་གོ་སོང་ལབ་ན། ད་ང་རང་ལས་ཀ་བྱེད་ས་ལ་ཨ་ནི་ང་རང་ད་ངོ་ཤེས་པ་ཅིག་སླེབས་སོང་། ཨ་ངེད་ཀྱིས་ང་ལ་དེ་འདྲས་ཅིག་བསྐུར་ཡོང་གི་འདུག་ག་རེ་ཡིན་ན་ལབ་དུས་ག་ནས་ངས་འདི་མོ་དེ་ནས་ཅིག་ལྟ་དུས་ག་ནས་ཨ་ནི་ད་ལྟ་དེ་ཅེག་རི་པབ་ལིག་ལ་བསྡད་མཁན་བསོད་ནམས་ཨ་ནུ་ཐང་ཡོད་ཨ། ཁོ་རང་ད་ལྟ་ཡུ་རོབ་ཀྱི་སྤྱི་འཐུས་འོས་མི་ཆགས་བསྡད་ཡོད་རེད། ད་ད་ལྟ་སྔོན་འགྲོ་ནང་ལོགས་ལ་ཁོ་རང་དྲུག་པ་བདུན་པ་དེ་བ་ཅིག་མར་ཚར་བསྡད་ཤག་བསམ་སོང་ར། ཁོ་རང་གི་ངོ་དེབ་ཀྱི་ལིང་དེ་ངེད་ཀྱི་རོགས་པ་དེ་ཚོ་གི་ཚེས་པ་གསུམ་བཅུ་དུས་དྲན་གྱི་ཉི་མ་རྗེས་མ་དེ་ལ་བསྐུར་ཡོང་གི་འདུག་ཨ། འོ་དེ་བྱེད་དུས་ག་ནས་འདི་ངོ་དེབ་དེ་སྒང་ལ་ངེད་ཀྱིས་པར་གཉིས་ཅིག་བརྒྱབ་ཤག་པར་གཉིས་ཅིག་བརྒྱབ་བྱས་ཨ་ནི་ད་ལྟ་ཡུ་རོབ་ཁམས་པ་ཚོགས་པ་ལབ་ཡས་ཅིག་ནང་ལ་སྐད་ཆ་བཤད་ཤག་ར། སྐད་ཆ་བཤད་མཁན་དེ་དང་པོ་ཉིད་ལ་བསོད་ནམས་ཨ་ནུ་ཐང་ཁོ་རང་མ་རེད་ཤག་སྐད་ཆ་མི་གཞན་པ་ཅིག་གིས་བཤད་བྱས་ནས་ཨ་ནི། ང་གསུམ་བཅུ་དུས་དྲན་གྱི་ད་ལྟ་འགྲོ་བའི་སྐབས་ལ་ཨ་ནི་ཉེན་རྟོག་པ་གིས་ཨ་ནི་དཀའ་ངལ་སྤྲད་ཤག་ཟེར་ནས་འོ་དེ་འདྲའི་སྐད་ཆ་ཅིག་ཡུ་རོབ་ཁམས་པའི་གི་ཨ་ནི་ཚོགས་པ་ནང་ལོགས་ལ་སྐད་ཆ་བཤད་བཞག་རྒྱུ་བྱས། ཨ་ནི་འདི་རྗེས་ནས་ཨ་ནི་བསོད་ནམས་ཨ་ནུ་ཐང་ཁོ་རང་གིས་འགྲེལ་བཤད་བརྒྱབ་བསྡད་ཤག་ད་ང་ལ་ས་འོག་གི་ད་དེ་ལ་ང་ཚོས་ན་མེ་ཊོ་ཀཱཌ་ལབ་ཀྱི་རེད་ར། ཁོ་རང་དེ་འདྲ་ཚང་མ་ཤེས་ཀྱི་མི་འདུག་ཡིན་ནའི་ཁོ་རང་དང་མཉམ་དུ་ལ་འབྲེལ་བ་ཡོད་པ་དེ་100%། ཁོ་རང་གིས་འདི་འགྲེལ་བཤད་བརྒྱབ་བྱས་ནས་ད་ངེད་ཀྱི་ཐོག་ལ་མ་ཉེས་ཁ་གཡོག་བྱས་པ་གི་སྐད་ཆ་ཅིག་ཏན་ཏན་འགྲོ་བསྡད་ཤག་འོ་དེ་ང་རང་གིས་ཤར་རྒྱག་ལྟ་ཡ་ཡོང་མི་འདུག་གང་ལ་ཞུས་ན་རྣམ་པ་ཚོ་ལ་ངེད་ཀྱིས་ད་ཡུན་རིང་པོ་ཅིག་ནས་རོ། ད་ལྟ་འདི་བསོད་ནམས་ཨ་ནུ་ཐང་བྱས། ད་ལྟ་འདི་ཨོ་སི་ཀྲི་ཡ་ལ་ཚེ་བརྟན་ཆོས་སྒྲོན་བྱས། ཨ་ནི་ད་ལྟ་འདི་One Tibet ལབ་ནས་སྔོན་མ་ཆེ་ནལ་གཞན་པ་ཅིག་རེད་འདུག་དེང་སང་ཁ་བ་གངས་ཅན་གླེང་སྟེགས་རེད་འདུག་ཁེ་ན་ཌ་ནས་བྱས་གང་ཅི་ཁ་ཤས་ཅིག་འདུག་འོ་དེ་ཚོ་ཆ་ཚང་ཅིག་སྤྱི་ཚོགས་ནང་ལ་ག་དུས་ཡིན་ན་མ་ཉེས་ཁ་གཡོག་རྐྱང་རྐྱང་བྱེད་བསྡད་ཀྱི་འདུག་ཨ་འདི་སྒང་ལ་གི་ངེད་ཀྱི་སྒང་ལ་བརྙན་ཐུང་འདྲ་མི་འདྲ་ངེད་ཀྱི་པར་གང་བྱུང་མང་བྱུང་བཟོས། ངའི་མགོ་ལ་ར་ཀོ་འདྲ་སྦྱར་གང་བྱུང་མང་བྱུང་། ངས་མཚམས་མཚམས་ངའི་མགོ་ལ་ཨ་ནི་ཡང་ཌོ་ལར་གྱི་པར་སྦྱར་དེ་འདྲས་བྱས་གང་བྱུང་མང་བྱུང་བརྙན་ཐུང་བཟོ་གི་ཡོད་དུས་ག་ནི་འདི་སོ་སོ་རང་ཉིད་ལ་མ་སྐྱིད་པ་དང་འདི་ལྟ་བསྡད་ན་ཕན་ཐོགས་ཡ་མི་འདུག་བསམ་ནས་ད་ངས་ཕལ་ཆེར་ཡུན་རིང་པོ་ཅིག་འགྲོ་སོང་། ཁོ་ཚོའི་གྲངས་དེ་ངེད་ཀྱིས་བཀག་བཞག་ཡོད་བ། བཀག་བཞག་ནས་ང་མཐོང་གི་ཁོར་ཡོད་མ་རེད་བ། ཡང་ཡིན་ནའི་ངའི་གྲོགས་མོ་དང་ངའི་རོགས་པ་དེ་ཚོ་གིས་སེམས་ཁྲལ་བྱས་ནས་ཁྱེད་རང་ལ་དེ་འདྲས་ཅིག་འགྲོ་གི་འདུག་ད་ཟེར་ལབ་ནས་བྱས་ནས་ངེད་ཀྱིས་ཅིག་ལྟ་ཡོང་དུས་ག་ནས་པར་གཉིས་ཅིག་བརྒྱབ་བྱས་རོ། པར་གཉིས་དེ་ལ་འགྲེལ་བཤད་ཅིག་རྒྱག་བསྡད་ཤག་པར་དང་པོ་དེ་ལྟ་བ་ཡིན་ན་རྣམ་པ་ཚོས་མཁྱེན་གྱི་རེད། སེམས་ཁྲལ་ཁྱོན་ནས་མ་གནང་རོགས་གྱིས། ས་འོག་གི་ཨ་ནི་འཛིན་བྱང་མེད་ནས་འགྲོ་མཁན་སུ་ཡོད་རེད་ད། དེ་ཡང་ང་ད་ལོ་སྟོབས་ན་འདི་འགྲོ་ཚར། ང་ཚོ་དང་པོ་དང་པོ་ས་འོག་དང་པོ་དེ་ལ་ས་འོག་སླེབས་དུས་ག་ནས་ས་འོག་གི་འཛིན་བྱང་ཡོད་མ་རེད། འདི་རྗེས་ནས་ཨ་ནི་ས་འོག་འཛིན་བྱང་བཟོས་ཆོག་ཡ་གི་ཆོག་མཆན་དེ་རག་གི་ཡོད་རེད་བ། འོ་དེ་འདྲ་བྱས་ད་ང་ལོ་སྟོབས་ན་འདི་འགྲོ་རེད། ང་ཉི་མ་རྟག་པར་ཞིག་ལས་ཀ་འགྲོ་གི་ཡོད་རེད་ད། ང་ནང་ལ་ཟ་ཉལ་བྱས་ནས་བསྡད་ཀྱི་མེད་ད། དེ་འོ་དེ་འདྲ་བྱས་ཉི་མ་རྟག་པར་ཞིག་ལས་ཀ་ལ་འགྲོ་གི་ཡོད་རེད། ས་འོག་འཛིན་བྱང་མེད་ནས་ཨ་ནི་ཁྲིམས་འགལ་བྱས་ནས་འགྲོ་ཤག་ལབ་ནས་འོ་དེ་འདྲ་བྱས་ནས་སྐད་ཆ་བཤད་འདུག་ཨ་ཡང་། ཨ་ནི་ད་ལྟ་འདི་པར་རྒྱག་ཡས་འདི་ནང་ལ་གཟིགས་དང་ར། ཉེན་རྟོག་པ་འདི་ཚོ་ཕ་ནས་ཕར་འདུག་ཨ་ནི་གལ་སྲིད་ང་ཁྲིམས་འགལ་ཡིན་ན། ང་ས་འོག་གི་འཛིན་བྱང་མེད་ན་ང་ཉེན་རྟོག་པ་གི་འགྲམ་ལ་ཨེ་འདྲ་བྱས་འགྲོ་བསྡད་ཀྱི་རེད་པས། ཡ་ད་ཁྱེད་ཚོ་ང་ཡོད་ད་ང་ཁྲིམས་འགལ་ཡིན་ད་ལབ་ནས་འགྲོ་བསྡད་ཀྱི་རེད་པས། ཧ་ལས་པའི་གི་ཐབས་སྐྱོ་བྱབ་ཆུང་དངོས་གནས་དྲང་གནས་ཚབས་ཆེན་ཧ་ལས་པའི་གི་གད་སྙིགས་དེ་འདྲའི་པར་གཉིས་ཅིག་བརྒྱབ་རོགས། ཨ་ནི་འགྲེལ་བཤད་རྒྱག་པར་དང་པོ་འདི་ལ་རྣམ་པ་ཚོས་གཟིགས་དང་རོགས། ཡང་ཉེན་རྟོག་པ་དེ་ཚོ་མི་གཞན་པ་ལ་ལྟ་དུས་སྤྱིར་བཏང་ནས་དེ་ལུང་པ་གི་ཉེན་རྟོག་པ་དེ་ཚོ་འདི་གཞོན་སྐྱེས་དང་མི་ཁ་ཤས་ཅིག་ཐ་མག་ནག་པོ་དང་ཨེ་འདྲ་བཙོང་གི་འདུག་ཨ་ནི་འོ་དེ་ཚོ་ཨ་ནི་བཀག་བྱས་ནས་སྔོག་བཤེར་འདྲ་བོ་བྱེད་ཀྱི་འདུག་འོ་དེ་འདྲ་བྱས་ཨ་ནི་པར་གཉིས་པ་དེ་ལ་ང་ཉེན་རྟོག་པ་གི་འགྲམ་དེ་ནས་ཨེ་འདྲ་ཞིག་འགྲོ་དུས་དེ་ལུང་པ་ལ་རྣམ་པ་ཚོས་མཁྱེན་གྱི་རེད། ཉེན་རྟོག་པ་ཡིན་ན་རེད། སོ་སོའི་སྤྱི་སྤྱོད་རླངས་འཁོར་ལབ་ཀྱི་རེད་བ། བཱས་ནང་ཞོན་པ་ཡིན་ན་རེད། སུ་རུ་འགྲོ་ན་Bonjour, merci beaucoup, bonne journée འོ་དེ་འདྲ་ལབ་དགོས་ཡོད། འོ་དེ་འདྲ་ཅིག་པར་གཉིས་བརྒྱབ་བྱས་ནས་ཨ་ནི་བཏང་བཞག་འདུག་འོ་འདི་གཉིས་འདི་ལ་ནི་འགྲེལ་བཤད་བརྒྱབ་བསྡད་ཤག་སོང་ཙང་རྣམ་པ་ཚོ་གིས་སེམས་ཁྲལ་ཁྱོན་ནས་མ་གནང་རོགས་གནང་ལབ་ཞུ་ཡ་ཡིན། སྤྱིར་བཏང་ནས་འདི་པར་འདི་རྒྱབ་ལོགས་ནས་བརྒྱབ་ཤག་ད་དེ་འདྲའི་མི་གཅིག་ལ་པར་རྒྱབ་ལོགས་འདི་སྒང་ལ་ཉེན་རྟོག་པ་ཡོད། འདི་ལུང་པ་ལ་ཁྲིམས་འགལ་ད་དེ་འདྲའི་རྒྱབ་ལོགས་ནས་པར་བརྒྱབ་ནས་འགྲོ་བ་ཡིན་ན། འདི་པར་རྒྱབ་ལོགས་ནས་བརྒྱབ་པ་ཡིན་ན་ངས་ག་འདྲས་ཧ་གོ་ད། ང་ལ་སུས་པར་རྒྱག་ཡིན་མེད་སོང་ཙང་ད་འདི་ཧ་ལས་པའི་གི་ཐབས་སྐྱོ་བོ་ཞེ་པོ་ཅིག་རེད་ཤག་སྤྱིར་བཏང་ནས་རྒྱབ་ལོགས་ནས་པར་རྒྱག་མཁན་འདི་ཁོ་རང་གལ་སྲིད་ད་འདི་ཉིན་མོ་དེ་ལ་ང་དྲན་པ་ཡག་པོ་གསོས་འདུག་ག་ནས་འདི་གཅིག་འདུག་ཅོ་ཅོ་གཅིག་དང་ཨ་ནི་ཨ་ཅག་གཅིག་འགྲོ་འདུག་ད་རྗེས་ནས་ངས་ངོ་ཤེས་པ་བྱེད་ཐུབ་ལབ་ན་ངས་འདི་ཅོ་ཅོ་འདི་ཏན་ཏན་གྱི་ངོ་ཤེས་ཐུབ་ཀྱི་ཡོད་ད། གལ་སྲིད་ཁྱེད་རང་གི་པར་འདི་བཀྲམ་པ་ཡིན་ན་ཨ་ནི་ཁྱེད་རང་གི་པར་དེ་འདྲས་མིའི་རྒྱབ་ལོགས་ནས་བརྒྱབ་པ་དང་འདི་སྒང་ལ་ཉེན་རྟོག་པ་འདི་ཚོ་མི་གཞན་པ་ལ་ལྟ་བསྡད་དོ། མི་གཞན་པ་གཉིས་ལ་རྩད་གཅོད་བྱེད་བསྡད་དོ། ཁྱེད་རང་གིས་ཉེན་རྟོག་པ་ལ་པར་རྒྱབ་ཡ་དེ་ཚོ་འདིའི་ལུང་པ་གི་ཁྲིམས་འགལ་རེད་ད། སོང་ཙང་ཨ་ནི་ཁྱེད་རང་གིས་འདི་རྒྱབ་པ་མ་ཚད་འདི་ཨ་ནུ་ཐང་བསོད་ནམས་ལ་སྤྲད་འདུག་སོང་ཙང་ད་ཁྱེད་ཚང་མ་གཟབ་གཟབ་བྱེད་ན་ཡག་པོ་ཡོད་རེད། ང་ག་པར་འགྲོ་ན་ཁྱེད་ཚོ་རྒྱབ་ལོགས་ནས་པར་རྒྱབ་བསྡད་པ་ཡིན་ན། ད་ཁྱེད་ཚོ་སང་ཉིན་གནངས་ཉིན་ང་ཆབ་ཁང་ནང་ལ་འགྲོ་ན་ཡི་པར་རྒྱབ་བསྡད་ཡོང་གི་ངའི་རོགས་པ་དེ་ཚོ་ཡིས་ལབ་སོང་། ད་ཁྱེད་རང་གཟབ་གཟབ་ཡག་པོ་བྱེད་ལབ་ནས། སོང་ཙང་འོ་དེ་འདྲས་བྱེད་པ་ནི་རྩ་བ་ཉིད་འགྲིག་མ་རེད། དེ་གཅིག་པུ་མ་རེད། ད་ལོ་གི་གསུམ་བཅུ་དུས་དྲན་ལ་ད་ཁོ་ཚོས་དེ་འདྲས་བྱེད་འདུག་བ། འདི་སྔོན་མའི་གི་2024གི་གསུམ་བཅུ་དུས་དྲན་ཡིན་ས་ཡོད། འདི་ལ་ཁོ་ཚོ་ང་རྒྱབ་ལ་ཡོང་བྱས་ནས་ང་གསུམ་བཅུ་དུས་དྲན་སྐད་འབོད་རྒྱབ་ས་ལ་ཁོ་ཚོ་བཟའ་ཚང་གཉིས་རྒྱབ་ལོགས་ལ་ལངས་ནས་རྒྱབ་ལོགས་ལ་ཤོག་དང་རྒྱབ་ལོགས་ལ་ཤོག་ལབ་ནས་རྦད་ཁོ་རང་། ད་དུས་འདི་ཉིན་མོ་དེ་ལ་ང་གནས་ཆུང་ཆོས་རྒྱལ་ཆེན་པོ་དང་དཔལ་ལྡན་ལྷ་མོ་སྐྱོབ་ཡིན་ས་རེད། ངའི་འགྲམ་ལ་རོགས་པ་ཁ་ཤས་བྱོས། ཨ་ཅག་མ་འགྲོ་མ་ཤེས་དེ་ཚོ་ཉེན་ཁ་ཆེན་པོ་རེད་འདུག་ད་ལབ་ས། རྗེས་ནས་ངས་གཅིག་ལྟ་དུས་ག་ནས་ཁོ་ཚོའི་གི་ད་ལྟ་ལག་པ་འཁྱེར་ཡ་གི་ཁུག་མ་ཡོད་ར། འདི་ནང་ལོགས་ལ་ཁོ་ཚོའི་གི་ད་ཚོགས་པའི་གི་འཕྲེད་དར་འདི་འདུག་ཨ། ད་ཁོ་ཚོའི་གི་འདི་ལ་སོ་སོའི་གི་རྒྱལ་དར་འདི་མང་པོ་འཁྱེར་ཤོག་ཨ་ལབ་ནས་ཡ་ཚོགས་འདུའི་གི་ནང་ལོགས་ལ་སྐད་ཆ་བཤད་ཀྱི་འདུག་ལབ་ཀྱི་འདུག་ཨ། ང་ཚོའི་གི་བོད་རྒྱལ་ཁབ་ཆེན་པོ་ལ་རྒྱལ་དར་རྐང་གཅིག་མ་ཞིག་ཡོད་མ་རེད་བ། ལུང་པ་གཅིག་ལ། འདི་ཉིན་མོ་འདི་ལ་ཁོ་ཚོས་ཀྱི་ང་རྒྱབ་ལ་བསྡད་ནས་རྒྱབ་ལོགས་ལ་ཤོག་ལབ་ཀྱི་འདུག་བ། འོ་དེ་ད་འདི་ཟླ་ཉིན་འདི་སྔོན་གྱི་ལོ་དེ་ལ་རེད་ད། ད་ཁོ་ཚོས་ག་དུས་ཡིན་ན་ངའི་རྒྱབ་ལ་ཡོང་བྱས་ནས་སྒྲུང་དེ་འདི་རྩ་བ་ཉིད་ནས་ཡག་པོ་མི་འདུག་སོང་ཙང་འདི་རྣམ་པ་ཚོས་ཀྱི་ཐུགས་དོགས་མ་གནང་རོགས་གནང་། མ་ཉེས་ཁ་གཡོག་རང་རེད་ཤག་ལྷག་པར་དུ་ད་ལྟ་ཨ་ནུ་ཐང་བསོད་ནམས་ཀྱིས་ཁོ་རང་གི་ངོ་དེབ་སྒང་ལ་བཞག་པ་འདི་ཁོ་རང་སྤྱི་འཐུས་ཀྱི་ད་ལྟ་ད་སྔོན་འགྲོ་ནས་དངོས་གཞི་ནང་ལ་ད་སླེབས་ཐུབ་ཡོད་མ་རེད་བ། ཡིན་ནའི་ཁོ་རང་དེ་འདྲས་བྱས་པ་འདི་ངས་སྙན་ཞུ་རྒྱབ་ས་ཅིག་ལ་རྒྱབ་ཀྱི་ཡིན་ད། ཁྱེད་རང་གིས་ད་ལྟ་སྐད་ཆ་འགྲེལ་བཤད་རྒྱབ་ཡ་དེ་ཚོ་ཧ་ལས་པའི་གི་ཚད་ལས་བརྒལ་བ་དང་། ཁྱེད་རང་ལ་པར་བསྐུར་མཁན་ད་ཁྱོད་ཚོ་ས་འོག་དར་ཐག་དེ་ཁྱོད་ཚོ་གི་ཡ་མ་ཨ་ནི་འབྲེལ་བ་ཡོད་པ་དེ་གསལ་པོ་ཧ་གོ་གི་འདུག་བ། ད་ཡིན་ནའི་ང་ཚོའི་མི་མང་ཚོ་དང་ངེད་ཀྱི་རོགས་པ་ད་ད་ལྟ་ངོ་དེབ་བརྒྱུད་ནས་ཚང་མ་ལོ་ལ་ཐུགས་དོགས་མ་གནང་རོགས་གནང་། ཁོང་ཚོས་ཀྱིས་ད་ད་ལྟ་བར་དུ་དེ་ག་རང་བྱས་ནས་འགྲོ་དེ་རེད། མ་ཉེས་ཁ་གཡོག་ད་དང་པོ་དང་པོ་དེ་བ་ལ་ང་ལ་ག་རེ་ལབ་དགོས་རེད། རྒྱ་མི་གི་རྒྱུག་ཁྱི་རེད། ཞེ་པོ་ཅིག་རེད་ལབ། འདི་རྗེས་མ་དེ་བ་ལ་ཡང་གཞི་རིམ་མི་མང་གི་དངུལ་ཟ་རེད་དེ་འདྲས་ལབ་ནས་ཡང་ཡུན་རིང་ཅིག་འདི་ག་རང་མ་ཉེས་ཁ་གཡོག་བྱས་སོང་། འདི་རྗེས་ནས་ཡང་གསུམ་བཅུ་དུས་དྲན་དེ་བ་ལ་རྒྱབ་ལོགས་ལ་ཡོང་བྱས་ནས་ཨ་ནི་ང་ལ་མ་ཉེས་ཁ་གཡོག་བྱས། ད་ད་ལན་དེ་ལ་ཡང་ཉེན་རྟོག་པ་གིས་དཀའ་ངལ་སྤྲད་ཤག་ལབ་ནས། ད་དེ་བས་ཧྥ་རན་སི་ནང་ལ་ཡོད་མཁན་ཚང་མ་གིས་ཧ་གོ་རེད། ཉེན་རྟོག་པ་གི་ལས་འགན་ག་རེ་ཡིན་མིན། སོང་ཙང་འདི་ལ་ཐུགས་དོགས་མ་གནང་རོགས་གནང་། ད་ཁོང་ཚོས་ང་ལ་ད་ལྟ་བར་དུ་དེ་འདྲ་མང་པོ་བྱས་ཚར་བ་རེད། ད་དེ་ཚོ་གྲངས་དེ་ལ་ལན་བརྒྱབ་པ་ཡིན་ན་ཁོང་ཚོས་ཀྱི་རྒྱབ་ལྗོངས་འདི་ལ་ལྟ་ད་ལོ། ཁོང་ཚོས་དེ་འདྲས་ཅིག་བཞག་མཁན་མ་ཉེས་ཁ་གཡོག་བྱེད་མཁན་དེ་ཚོ་གི་ངོ་དེབ་ནས་མར་འགྲོ་ནས་ལྟ་ད། བོད་མིའི་སྒྲིག་འཛུགས། བོད་པའི་སྤྱི་ཚོགས་ལ་ལས་ཀ་ཡག་པོ་བྱེད་མཁན། སྐྱབས་མགོན་རིན་པོ་ཆེ་དང་མི་མང་བར་ལ་འགལ་ཟླ་བཟོ་ཡ། ལས་ཤོག་རྫུན་མ་བཟོ་ཡ། ཆ་ཚང་ཅིག་དེ་ཚོས་ཀྱི་ད་ངོ་དེབ་དང་དེ་ཚོས་ཀྱི་ད་ཡུ་ཊུབ་ཀྱི་ཅེ་ནལ་ནས་དེ་ནས་མཐོང་གི་རེད། སོང་ཙང་ད་ད་རིང་ང་དེ་ལ་སེམས་འཚབ་ཆེན་པོ་ཐོག་ནས་ང་རང་ལ་རྒྱབ་ལོགས་ལ་པར་རྒྱག་པ་དེ་ང་ཧང་རྩ་བ་ནས་བསམ་གྱི་མི་འདུག་གང་ཞིག་ལབ་ན་ད་འདི་ག་བ་ལ་བྱུང་གི་མེད། ང་རང་གིས་དང་པོ་ཉིད་ལ་ག་བ་ལ་འདུག་ལབ་ཡིན་པ། སོང་ཙང་དེ་འདྲས་ཅིག་བརྒྱབ་ཤག་འོ་དེ་འདྲས་རེད། ཡིན་ན་ཡང་ང་རང་གཟབ་གཟབ་བྱེད་དགོས་དེ་ཧ་ཅང་གི་གལ་ཆེན་པོ་ཞིག་ཡིན་ནའི་ད་འདི་པར་རྒྱབ་མཁན་དང་འདི་ཡང་མ་དེ་ཚོ་ཡག་པོ་མ་བྱས་པ་ཡིན་ན་ཁྱེད་རང་ཡང་བསྐྱར་ངོ་ཤེས་ཀྱི་ཡོད་ད། ཁྱེད་ཚོ་ཚང་མས་ཁ་སང་འདི་སྔོན་ལོ་གཉིས་སྔོན་ལ་ང་ལ་རྒྱབ་ལོགས་སྐད་བཏང་མཁན་འདི་ཚོ་ཡི་པར་ཡང་ཉར་བསྡད་ཡོད་ད་ལབ་ནས་འོ་དེ་འདྲས་ཞུ་ཡ། ཨ་ནི་དེ་མ་ཚད་ཁྱེད་ཚོ་ལས་ཤོག་རྫུན་མ་བཟོ་རྒྱུ་གི་ཡང་ཡོད་བ། འདི་ཡང་དཔང་རྟགས་བྱས་ནས་ང་ལ་ཡོད་ད་ལབ་ནས་འོ་དེ་ཞུ་ཡ་ཡིན། ཡིན་ན་ཡང་མང་ཚོགས་ལ་འདི་ཐོག་ལ་སེམས་ཁྲལ་རྩ་བ་ཉིད་ནས་མ་གནང་རོགས་གནང་། ང་ལ་ལན་མང་པོ་བཞག་ཡོང་གི་འདུག་ཨ། སྙིང་རྗེ་རྣམ་པ་ཚོ་གིས་ཐུགས་དོགས་རྩ་བ་ཉིད་ནས་མ་གནང་རོགས་གནང་ལབ་ནས་འོ་དེ་འདྲས་ཅིག་ད་རིང་ཡིན་གཅིག་མིན་གཅིག་ཞུ་ག་སླེབས་པ་ཡིན། ཧ་ལས་པའི་གི་ཐབས་སྐྱོ་བོ་རེད་ཤག་རོ། ང་ནི་མཚམས་ངའི་གྲོགས་མོ་གཅིག་དང་གད་མོ་ཤོར་ནས་ག་ལ་དེ་ཞིག་ལ་ད། ད་ཁྱེད་རང་ཆབ་ཁང་ལ་འགྲོ་ནས་ཀྱི་ཁོང་ཚོ་ཡོང་ས་རེད་ད། ཁྱོད་ཆབ་ཁང་དེ་ད་འདི་གཅིན་པ་བཏང་ནས་གཅིན་པ་གཙང་མ་བཟོས་དུས་མི་འདུག་ཡང་གཙང་མ་བཟོས་མེད་ན་ཨ་ཡི་བསྟན་ཡང་གིས་གཅིན་པ་བཏང་ག་འགྲོ་ནས་གཅིན་པ་གཙང་མ་བཟོས་མི་འདུག་ལབ་དེ་འདྲའི་ཉེན་ཁ་འདུག་ད། ཁྱེད་རང་གཟབ་གཟབ་ཡག་པོ་བྱེད་ལབ་ནས་འོ་དེ་འདྲས་རེད་ཤག་སོང་ཙང་རྣམ་པ་ཚོ་ཐུགས་དོགས་ཁྱོན་ནས་མ་གནང་རོགས་གནང་། ཨ་ནི་ངས་སྙན་ཞུ་རྒྱབ་དགོས་ས་ལ་སྙན་ཞུ་རྒྱབ་ཡིན་ལབ་ནས་འོ་དེ་འདྲས་ཞུ་ཡ་ཡིན། ཨ་ནི་ཡིན་ན་ཡང་ད་ང་ཚོའི་མི་མང་གི་གཉིད་སད་དགོས་ཡ་ད་ཧ་ཅང་གི་གལ་ཆེན་པོ་རེད་ཤག་ང་འདྲ་བོ་ཅིག་ཡིན་ན་ད་མི་དཀྱུས་མ་ཅིག་རེད་བ། ཡང་མི་དཀྱུས་མ་ཅིག་ལ་ད་ཁོང་ཚོས་ཀྱི་འདི་ག་ཅིག་དགྲ་དང་པོ་ག་དུས་ཡིན་ན་མ་ཉེས་ཁ་གཡོག་བྱེད་ཀྱི་ད་ཁོང་ཚོ་ལག་པ་འཆང་ས་འདི་ད་ས་དགའ་ལྡན་ཕོ་བྲང་ཡན་ཆད་ནས་ཡིག་ཆ་རྫུན་མ་བཟོས། སྐྱབས་མགོན་རིན་པོ་ཆེ་དང་མི་མང་བར་ལ་ག་འདྲས་འགལ་ཟླ་བཟོས་འདུག་ཁ་སང་ཡིག་ཆ་ག་འདྲས་རྫུན་མ་བཟོས་ཤག་བཀའ་ཤག་ཁ་ཅིག་གསུམ་བཅུ་དུས་དྲན་འདི་ཨ་ནི་མེད་པ་རེད་ད། སྐྱབས་མགོན་རིན་པོ་ཆེ་སྐུ་ཡི་གཅུང་པོ་འདས་གྲོངས་ཕྱིན་དེ་འདྲས་བྱས་ནས་མི་མང་དང་རྒྱལ་བ་རིན་པོ་ཆེ་བར་ལ་འགལ་ཟླ་བཟོས་ཡ། ཨ་ནི་ལས་ཤོག་ཁོ་རང་རྫུན་མ་བཟོས་ཡ། གསལ་བསྒྲགས་ཁོ་རང་རྫུན་མ་བཟོས་ཡ་འདི་ཁོང་ཚོའི་གི་ལས་འགན་འདི་རེད་འདུག་ཨ། ངའི་ཐོག་ལ་གི་ཁོང་ཚོའི་གི་ལས་ཤོག་རྫུན་མ་བཟོས། གསལ་བསྒྲགས་རྫུན་མ་བཟོས། སོང་ཙང་དེ་འདྲས་བྱེད་ཡ་དེ་ཧ་ལས་པའི་གི་ཐབས་སྐྱོ་བོ་ཅིག་དང་མི་མང་གིས་འདི་ལ་མགོ་སྐོར་ཐེབས་ཡ་མི་འདུག་ལབ་ནས་འོ་དེ་འདྲས་ཞུ་ཡ། ཡིན་ན་ཡང་ད་དེ་འདྲས་བྱེད་མཁན་དེ་ཚོ་མཚམས་འཇོག་མ་བྱས་པ་ཡིན་ན་ཁྱེད་རྣམ་པ་ཚོས་ཀྱི་དངོས་གནས་དྲང་གནས་ཀྱི་ད་འདི་སྡུག་ས་ཅིག་ལ་སླེབས་པ་ཡིན་ན་ཁྱེད་རང་ཚོས་དངོས་གནས་མཚམས་འཇོག་བྱས་ན་ཡག་པོ་ཡོད་རེད། ང་ཚོ་གོམ་པ་མདུན་སྤོས་ལབ་ཡ་དེ་ག་རེ་རེད། ད་སྔོན་མ་བྱུང་ཚར་རྒྱུ་དེ་ཚོ་ཕར་རྒྱབ་ལ་བཞག་བྱས་ན་ང་ཚོ་ཚང་མ་མཉམ་དུ་འགྲོ་དགོས་རེད་བ། ང་ཚོ་བོད་ལ་གཞིས་བྱེས་མཉམ་འཛོམས་ཡོང་ཡོང་བར་དུ་ལ་ང་ཚོ་འདི་བཙན་བྱོལ་ལ་གང་ཅི་ཡག་ན་སྡུག་ན་གང་ཅི་མཉམ་དུ་འགྲོ་དགོས་རེད་བ། རྒྱབ་ལོགས་ལ་བཞག་ནས་ཨ་ནི་གོམ་པ་མདུན་སྤོས་བྱས་ནས་འགྲོ་ལབ་ཡ་དེ་འོ་དེ་ལབ་དགོས་ར། ད་འདོད་ཡོད་ན་གི་གཅིག་རྙིང་པ་གི་བླངས་གཅིག་མཁྲེགས་འཛིན་བྱས་བསྡད་ན་ཨ་ནི་ག་དུས་ཡིན་ན་འཆམ་མཐུན་ཡོང་གི་མ་རེད་བ། སོང་ཙང་ཧ་ལས་པའི་གི་ད་ཐབས་སྐྱོ་བོ་གི་ལས་ཀ་དེ་ཚོ་མ་བྱེད་ན་ཡག་པོ་ཡོད་རེད་ལབ་ནས་འོ་དེ་འདྲ་ཞུ་ཡ་ཡིན། ད་ད་ལན་ཁྱེད་རྣམ་པ་ཚོས་ཀྱི་དེ་ནི་ཡང་ལ་བཀྲམ་བྱས་ནས་ཨ་ནི་ད་ལྷག་པར་དུ་ད་ལྟ་པེ་རིས་ནང་ལ་ཡོད་པའི་གི་ཚོགས་པ་དེ་འདྲ་མང་པོ་ནང་ལ་བཀྲམ་བཞག་ས་འདི་བི་ཌི་ཡོ་དེ་ཚོ། སོང་ཙང་རྣམ་པ་ཚོས་ཀྱི་ད་དེ་པེ་རིས་ཡོད་པའི་གི་དང་ཧྥ་རན་སི་ལ་ཡོད་པའི་གི་མི་མང་ཚོ་ད་མཁྱེན་གྱི་རེད། ག་འདྲས་ཅིག་ཡིན་མེད། ཉེན་རྟོག་པ་ག་རེ་ལ་བརྟག་དཔྱད་བྱེད་ཀྱི་ཡོད་མེད། འོ་དེ་ཚང་མ་ངོ་རེ་ཡིན་ནས་སེམས་ཁྲལ་མ་གནང་རོགས་གནང་། རྣམ་པ་ཚོས་སེམས་ཁྲལ་གནང་མདོག་ཡ་ཁག་པོ་མ་རེད། ཨ་ནི་འདི་དངོས་གནས་དྲང་གནས་མ་ཉེས་ཁ་གཡོག་ལག་ཆ་ཞེ་པོ་ཅིག་སྡུག་ཅག་ཐབས་སྐྱོ་བོ་ཞེ་པོ་ཅིག་དེ་འདྲས་ཅིག་བྱེད་ཡ་དེ་ཧ་ལས་པའི་གི་སོ་སོ་རང་གི་མདོག་དེ་མ་སྟོན་འདུག་བ། འོ་དེ་འདྲས་ཅིག་ཞུ་ག་བཅར་བ་ཡིན། ད་བསོད་ནམས་རྡོ་རྗེ་ལགས་ཀྱིས་ད་ལྟ་ཡུ་ཊུབ་ཀྱི་ཐོག་ནས་བརྙན་ཐུང་འདི་ཐད་གཏོང་འདི་འགྲོ་མ་དགོས་པ་བྱས་པ་ཡིན། ཁ་ཅིག་ལ་ལས་ཀའི་གི་རྐྱེན་པས་ཀྱི་དུས་ཚོད་མི་འདུག་དེ་ངས་སྤྱི་ཚོགས་དྲ་རྒྱ་གི་སྟེང་ལ་ད་མཚམས་མཚམས་ལ་དུས་ཚོད་བཏོན་ཡ་དེ་གལ་ཆེན་པོ་བརྩིས་ནས་དུས་ཚོད་བཏོན་གྱི་ཡོད་མ་གཞི་ཉིན་མཚན་དུས་དྲུག་ཁོ་ཚོས་དྲངས་ཏེ་ག་རེ་བྱས་ཏེ་ཤག་ཁོ་ཚོས་ག་རེ་བཟོས་ཤག་ད་ཁོ་ཚོས་ཀྱི་བཟོས་རྒྱུ་དེ་ཚོ་རྣམ་པ་ཚོས་ཀྱི་གཟིགས་དང་། ཁོ་ཚོས་ཀྱི་ཡུ་ཊུབ་ཀྱི་ཆེ་ནལ་སྒང་ལ་ཡོད། ངས་པར་ལ་གང་བྱུང་མང་བྱུང་སྦྱར། མ་ཉེས་ཁ་གཡོག་རྐྱང་རྐྱང་ཅིག་བྱེད་བསྡད་རྒྱུ། དེ་འདྲས་ཅིག་ལ་ལན་འདེབས་རྐྱང་རྐྱང་བརྒྱབ་བསྡད་པ་ཡིན་ན་ནི་ང་ཚོ་དུས་ཚོད་འཕྲོ་བརླག་རོ། རྣམ་པ་ཚོས་ཀྱིས་ནི་ཐུགས་དོགས་མ་གནང་རོགས་གནང་། ང་རང་ངོས་ནས་གང་དྲག་དྲག་གང་ཡག་ཡག་ཁྲིམས་དང་སྒྲིག་གཞི་ལ་བརྩི་སྲུང་བྱེད་དགོས་རེད་ལབ་མཁན་ཅིག་ཡིན་ང་རང་གིས། འོ་དེ་འདྲ་ཡིན་སོང་ཙང་ད་འདི་ད་རིང་ངས་གསལ་བཤད་ཅིག་ཞུ་ག་སླེབས་པ་ཡིན། ལགས་སོ། ཨ་ནི་ཚང་མ་ལོ་ད་འདི་ཕྱི་ལོགས་ལ་ལས་ཀ་བྱེད་ས་ཀྱི་ཕྱི་ལོགས་ལ་ཅིག་སྐད་ཆ་བཤད་ག་ཡོང་ཡིན་པ། འོ་དེ་འདྲ་ཡིན། ལགས་སོ། ཨ་ནི་ཐུགས་རྗེ་ཆེ། ད་དེ་འདྲས་ཅིག་ལས་ཀ་ཐབས་སྐྱོ་བོ་དེ་འདྲས་བྱེད་པ་ཡིན་ན་ཧ་ལས་པའི་གི་ཐབས་སྐྱོ་བོ་རེད་ད། ཨ་ནི་ཞེ་པོ་ཅིག་སྐད་ཆ་རྒྱ་ཆེན་པོ་བཤད་བྱས་ནི་ག་ལོག་རེད། བོད་རྩ་དོན་རྩོད་ཀྱི་ཡིན། རང་བཙན་རྩོད་ཀྱི་ཡིན་ལབ་མཁན་དེ་འདྲས་མ་རེད་པས། སོང་ཙང་དེ་འདྲས་ལས་ཀ་ཐབས་སྐྱོ་བོ་བྱེད་པ་ཡིན་ན། ཡིན་ནའི་གི་ངའི་རྒྱབ་ལ་འགྲོ་ནས་པར་རྒྱབ་ཡ། ངེད་ཀྱི་རྒྱབ་ནས་ཡོང་བྱས་ནས་ཨ་ནི་མ་ཉེས་ཁ་གཡོག་བྱེད་ཡ། ཧ་ལས་པའི་གི་ཐབས་སྐྱོ་བོ་བཙོག་པ། སྐྱེས་ཁྱོ་ག་ཅིག་ད་རྩ་བ་ཉིད་ནས་མ་རེད་ད། ངས་ཁྱེད་རང་མཇུག་མ་ཡོང་ན་ངས་ཁྱེད་རང་ཏན་ཏན་ངོ་ཤེས་ཀྱི་ཡོད་ད། ངའི་རྒྱབ་ལ་འདི་ཉིན་མོ་དེ་ལ་ཡོད་པ་དེ་ངས་ཁྱེད་རང་ཏག་ཏག་ངོ་ཤེས་ཀྱི་ཡོད་ད་ལབ་ནས་ངོ་འདི་ཞུ་ཡ་ཡིན་རོ། འདི་སྔས་མ་ལོ་དེ་ལ་ཡང་གསུམ་བཅུའི་དུས་དྲན་ལ་ཡང་རྒྱབ་ལ་ཡོང་ངེས་ཞུ་བ་འདི་ངས་པར་གསལ་བོ་བརྒྱབ་ནས་ཉར་བསྡད་ཡོད་ད་ལབ་ནས་འོ་དེ་འདྲས་ཞུ་ཡ་ཡིན། ལགས་སོ། ཨ་ནི་ཐུགས་རྗེ་གནང་། རྣམ་པ་ཚང་མ་ལོ་ཨ་ནི་ཐུགས་ཅག་གནང་དགོས། ཨ་ནི་བསོད་ནམས་རྡོ་རྗེ་ལགས་ཐུགས་རྗེ་གནང་། ད་ངས་ད་རིང་ཁྱེད་རང་གི་ཐད་གཏོང་འདི་ལ་ཡོང་ཐུབ་མ་སོང་། ཧོབ་ཕོར་འདི་ལ་ཧོབ་ཕློར་གྱི་ཐད་གཏོང་འདི་ལ་འོ་དེ་འདྲ་ཞུ་ཡ། ད་ངས་ལས་འགན་གྱི་དུས་ཚོད་འདི་མཚམས་མཚམས་ལ་ཡང་བརྗེ་པོ་རྒྱག་གི་རེད། འོ་དེ་འདྲ་ཡིན། ཐུགས་རྗེ་གནང་། ཚང་མས་ཀྱི་ཐུགས་དོགས་མ་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་བཀའ་དྲིན་ཆེ།